ཤོག་ལྡེབ་241། ཡིག་ཕྲེང་གཉིས་པ་ནས་ལྟ་རོགས་གྱིས། ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་སུ་མཐའ་དཔྱད་པ་ལ་ཕྱིར་མི་ལྡོག་པའི་རྟགས་ཀྱིས་མཚོན་པའི་གང་ཟག་ངོས་བཟུང་བ། ཕྱིར་མི་ལྡོག་པའི་རྟགས་ཀྱིས་རང་བཞིན་གཏན་ལ་ཕབ་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཕྱིར་མི་ལྡོག་པའི་རྟགས་ཀྱིས་རང་བཞིན་གཏན་ལ་ཕབ་པ་ལ་རྩ་བའི་ས། གཉིས་པ། ཕྱིར་མི་ལྡོག་པའི་རྟགས་ཀྱིས་རང་བཞིན་གཏན་ལ་དབབ་པ་ལ་རྩ་བའི་ས་བཅད་བཞི། མི་འཐད་པའི་ཕྱོགས་ལུང་རིགས་གཉིས་ཀྱིས་དགག། འཐད་པའི་ཕྱོགས་གཞུང་ལས་བསྟན་ཚུལ་བཤད། འཐད་པའི་ཕྱོགས་དེ་ལྟར་གཞུང་ལས་བསྟན་པའི་རྟགས་ཆོས་དོན་གསུམ་ངོས་བཟུང་ནས་དེ་ལ་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་བྱས། དེའི་སྟེང་དུ་བཞི་པ། དེ་ནས་རྟགས་ཆོས་དོན་གསུམ་གྱི་གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་བཞི་ཡོད་པ་ལས། དང་པོ། མི་འཐད་པའི་ཕྱོགས་ལུང་རིགས་ཀྱིས་དགག་པ་ལ་ཁ་ཅིག། སྐབས་འདིར་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བྱས་ཏེ་ཟེར་དུས། སྐབས་འདིར་ཟེར་དུས་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བྱས་ནས་ཟེར་དུས། བྱང་སེམས་སྦྱོར་ལམ་པ་ཆོས་ཅན་ཟེར་བ་ལྟ་བུ། བྱང་སེམས་མཐོང་ལམ་པ་ཆོས་ཅན་ཟེར་བ་ལྟ་བུ། བྱང་སེམས་སྒོམ་ལམ་པ་ཆོས་ཅན་ཟེར་བ་ལྟ་བུ། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ལ་བཞག་ནས་སྒྲུབ་ཆོས་ཕྱིར་མི་ལྡོག་པ་ཡིན་ཏེ་ཞེས་པའི་སྒོ་ནས་བསྒྲུབ་པར་བྱ་བ་མ་ཡིན་ཟེར་བ་རེད། མདོར་ན་འདི་གི་བྱང་སེམས་སྦྱོར་ལམ་པ་ཆོས་ཅན་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་ནས་རྟགས་སྒྲུབ་རུང་གི་མ་རེད་ཟེར་བ་རེད། མདོར་ན། ཆོས་ཅན་ལ་བྱང་སེམས་སྦྱོར་ལམ་པ་ལྟ་བུ་བཞག་ནས་སྒྲུབ་ཆོས་ལ་ཕྱིར་མི་ལྡོག་པ་ཟེར་གི་དེ་ཡོང་རུང་གི་མ་རེད་ཟེར་བ་རེད། མདོར་ན། དེ་ནི་སེམས་དཔའ་གསུམ་པོ། སེམས་དཔའ་གསུམ་པོ་སྟེ། བྱང་སེམས་སྦྱོར་ལམ། བྱང་སེམས་མཐོང་ལམ། བྱང་སེམས་སྒོམ་ལམ་པ་གང་རུང་ཆོས་ཅན་དུ་བྱས་ནས། སྒྲུབ་ཆོས་ལ་ཕྱིར་མི་ལྡོག་པ་ཟེར་མཁན་ཅིག་བཞག་ནས། དེ་ནི་ཆོས་ཅན་དེ་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་བའི་སྒོ་ནས་བསྒྲུབ་པར་བྱ་བ་མ་ཡིན། དེ་འདྲའི་སྒྲུབ་རུང་གི་མ་རེད་ཟེར་བ་རེད། དེ་ལྟར་བྱས་ན་ཟེར་དུས། ཆོས་ཅན་སེམས་དཔའ་གསུམ་པོ་གང་རུང་བཞག་ནས་སྒྲུབ་ཆོས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་ནས་དེ་ལྟར་སྒྲུབ་པར་བྱེད་པ་ཡིན་ན། དེ་ནི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་དགག་པ་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཏེ། དགག་རྟགས་སུ་གྱུར་འགྲོ་གི་རེད་ཟེར་བ་རེད། དགག་རྟགས་སུ་གྱུར་པའི་སྐྱོན་ཡོད་པ་ཡིན་པའི་ཕྱིར། དགག་པ་ཟེར་དེ་གཅིག་བྱས་ན་པ་དེ་མེད་པ་ཡིན་ས་རེད། མདོར་ན། དེ་ལྟར་བྱས་ན་ཟེར་དུས་ཆོས་ཅན་ལ་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ལ་བཞག་ནས། ཨ་ནི་སྒྲུབ་ཆོས་ལ་ཕྱིར་མི་ལྡོག་པ་བཞག་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཞེས་དེ་ལྟར་སྒྲུབ་པར་བྱེད་པ་ཡིན་ན། དགག་པ་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཏེ། ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་དགག་རྟགས་ཆགས་འགྲོ་གི་རེད་ཟེར་བ་རེད། འོ་ན་ཕྱིར་མི་ལྡོག་པའི་རྟགས་དེ་ཚོ་དགག་རྟགས་མ་རེད་པས་ཟེར་ན། དགག་རྟགས་མ་རེད། འདི་རང་བཞིན་གྱི་རྟགས་ཡིན་གསུངས་འདུག་ཟེར་བ་རེད། དེ་འདྲའི་ག་འདྲ་རེད་ཟེར་དུས། ཨ་ནི་རིམ་པ་བཞིན་བཤད་པ་རེད། གང་ཡིན་ཟེར་ན། སློབ་དཔོན་གྱིས་ཟེར། སློབ་དཔོན་སེང་གེ་བཟང་པོས་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པའི་གཏན་ཚིགས་བཤད་པ་རེད་ཟེར་བ་རེད། དེ་འདྲའི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་འབྲས་རང་མ་དམིགས་པའི་གཏན་ཚིགས་གསུམ་ནང་ནས་རང་བཞིན་གྱི་རྟགས་ཡིན་གསུངས་འདུག་ཅེས་པ་རེད། རང་བཞིན་རྟགས་དེ་ག་འདྲ་རེད་ཟེར་ན། ཨ་ནི་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་བརྟེན་ནས། འབྲས་བུ་འབྱུང་རུང་། འབྲས་བུ་རྫོགས་པའི་སངས་རྒྱས་འབྱུང་རུང་སྒྲུབ་པའི་རང་བཞིན་རྟགས་ཡིན་པར་གསུངས་འདུག་ཟེར་བ་རེད། ད་ཁོས་གི་ཟེར་ན། ཨ་ནི་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པའི་གཏན་ཚིགས་གསུངས་པ་རེད་ཟེར། དེ་འདྲའི་ཕྱིར་མི་ལྡོག་པའི་གཏན་ཚིགས་ཚང་མ་འབྲས་རང་མ་དམིགས་པའི་རྟགས་གསུམ་གྱི་ནང་ནས་རང་བཞིན་གྱི་རྟགས་ཡིན་གསུངས་ཟེར། རང་བཞིན་རྟགས་དེ་ག་འདྲ་རེད་ཟེར་ན། རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་རྟགས་ཡིན་ཅེས་གསུངས་འདུག། དེ་འདྲ་ཡིན་པ་རྒྱལ་དོན་འགྲེལ་ཆེན་ལས། གཟུང་བར་བྱའོ་ཞེས་པ་ནས་ནུས་པའི་རྒྱུ་ཡིས་འབྲས་སྐྱེད་པར། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས་ཕྱིར། དེ་ནི་རང་བཞིན་ཡིན་པར་བརྗོད། ཅེས་གསུངས་པའི་ཚུལ། ཨ་ནི་རུང་བ་ཉིད་ཀྱིས་རྗེས་སུ་དཔག་པས་ངེས་པར་གཟུང་བར་བྱའོ་ཞེས་གསུངས་པའི་ཕྱིར། འདིའི་བར་དུ་རེད། རྒྱལ་དོན་འགྲེལ་ཆེན་གྱི་ལུང་འདི་ལ་རང་ལུགས་འགྲེལ་ཚུལ་གཅིག་འོག་ལ་ཡོང་གི་འདུག། དེ་ལ་ཤེས་ན་འགྲིག་གི་རེད། རང་ལུགས་སྐབས་ལ། ད་འདི་ལ་ཁོས་འགྲེལ་པ་འདུག་སེ་རྒྱག་གི་འདུག་བ། ཁོ་རང་གིས། དེ་ནས་ ཕྱིར་མི་ལྡོག་པའི་དགེ་འདུན་དུ་གཟུང་བར་བྱའོ། ཕ་རོལ་པོ་སེམས་དཔའ་གསུམ་པོ་དེ་ཕྱིར་མི་ལྡོག་པའི་དགེ་འདུན་དུ་གཟུང་བར་བྱའོ། དེ་འདྲའི་ཕྱིར་མི་ལྡོག་པའི་དགེ་འདུན་དུ་སྒྲུབ་བྱེད་ཀྱི་གཏན་ཚིགས་ནི་ག་འདྲ་རེད་ཟེར་ན། དེ་འོག་གི་དོན་གཞན་ལ་ནི་མི་ལྟོས་ཕྱིར། ནུས་པའི་རྒྱུ་ཡིས་ཏེ། རྒྱུ་ཚོགས་གྲངས་ཚང་གི་རྟགས་ལ་བརྟེན་ནས་འབྲས་སྐྱེ་བར་ཏེ། འབྲས་བུ་འབྱུང་རུང་དུ་རྗེས་སུ་དཔོག་པ་གང་ཡིན་པ་དེ་སྒྲུབ་པའི་རྟགས་དེ་ནི་ཕྱིར་མི་ལྡོག་པའི་རྟགས་རེད། དེ་འདྲའི་ཕྱིར་མི་ལྡོག་པའི་རྟགས་དེ་ནི་རང་བཞིན་གྱི་རྟགས་ཡིན་པར་བརྗོད་ཅེས། ཨ་ནི་བརྒྱད་སྟོང་འགྲེལ་ཆེན་ལ་གསུངས་པ་རེད་ཟེར། ཅེས་གསུངས་པའི་ཚུལ་ལྟར། རུང་བ་ཉིད་ཀྱིས་རྗེས་སུ་དཔག་པས་ཟེར་ན། དཔག་པས་མ་རེད། པས་དཔག་ཟེར་བས་དཔག་པས་ཟེར་ན། རུང་བ་ཉིད་ཀྱིས། ད་རུང་བ་ཉིད་ཀྱིས་རྗེས་སུ་དཔག་པས་ཟེར་དེ་ལ་ཡང་ང་རང་ཚོ་གི་འགྲེལ་སྟངས་གཅིག་དང་ཁོ་རང་གི་འགྲེལ་སྟངས་གཉིས་ཡིན་དགོས་རེད། ཁོས་ཟེར་དུས་ཨ་ནི་རྒྱུ་ཚོགས་གྲངས་ཚང་གི་རྟགས་ལས་འབྲས་བུ་འབྱུང་དུ་རུང་བ། རུང་བ་ཉིད་ཀྱི་རང་བཞིན་དུ་རྗེས་སུ་དཔག་པས་ཟེར་ན་སྒྲུབ་པར་བྱེད་པ་ཡིན་ཙང་། དེ་ནས་ཕ་རོལ་པོ་སེམས་དཔའ་གསུམ་པོ་དེ་ཕྱིར་མི་ལྡོག་པའི། དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་དུ་ངེས་པར་གཟུང་བར་བྱའོ་ཞེས་གསུངས་འདུག་དེ་འདྲ་ཡིན་དུས་དེ་ནས་ཕྱིར་མི་ལྡོག་པའི་རྟགས་ཐམས་ཅད་འབྲས་རང་མ་དམིགས་པའི་གཏན་ཚིགས་གསུམ་གྱི་ནང་ནས་རང་བཞིན་གྱི་རྟགས་ཡིན་པར་གསུངས་འདུག་ཟེར་བ་རེད། དེས་ན་སྐབས་འདིར། དེས་ན་ཟེར་དུས། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བཞག་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར། དེ་འདྲའི་བྱས་ནས་སྒྲུབ་རུང་བ་མ་ཡིན་པ་རྒྱུ་མཚན་དེས་ན། ཨ་ནི་སྒྲུབ་སྟངས་ག་འདྲ་ཅིག་འགྲིག་དགོས་རེད་ཟེར་ན། སྐབས་འདིར་ཟེར་ན་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར། ཨ་ནི་སྒྲུབ་ཆོས་ལ་ག་འདྲ་དགོས་རེད་ཟེར་ན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཞེས་པའི་སྒོ་ནས་སྒྲུབ་དགོས་རེད་ཟེར་བ་རེད། ཨ་ནི་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ནི། ཁྱོད་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ན་དེ་འདྲས་སྒྲུབ་དགོས་རེད་ཟེར་བ་རེད། ཡང་ན་དེ་ནི་བྱང་སེམས་སྦྱོར་ལམ་པ་ཆོས་ཅན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ལྟ་བུ། བྱང་སེམས་མཐོང་ལམ་པ་ཆོས་ཅན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཞེས་པ་ལྟ་བུ། ཨ་ནི་བྱང་སེམས་མཐོང་སྒོམ་ལམ་པ་ཆོས་ཅན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར། དེ་འདྲས་སྒྲུབ་པར་བྱ་བ་ཡིན་ཏེ་ཟེར། རྒྱུ་མཚན་ག་རེ་ཟེར་ན། བསྟན་བཅོས་རྩ་བའི་ནང་དུ། དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཟེར་ན། སེམས་དཔའ་གསུམ་པོ་གང་རུང་དེ། སྐབས་འདིར་ཕྱིར་མི་ལྡོག་པའི་ཚོགས་ཟེར་ན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཞེས་དངོས་སུ་གསུངས་པ་དང་། ཨ་ནི་འགྲེལ་པ་དེའི་འགྲེལ་ཆུང་དོན་གསལ་ལས། ཨ་ནི་སེམས་དཔའ་གསུམ་པོ་གང་རུང་དེ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་འདུག་ཞེས་གསུངས་དུས། ཨ་ནི་སྐབས་འདིར་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ལ་བཞག་ནས། སྒྲུབ་ཆོས་ལ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་ཆོས་ལ་བཞག་ནས་སྒྲུབ་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར་དུས་ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་དགག་རྟགས་མ་ཡིན་པ། དེ་ནས་སྐབས་འདིར་བསྟན་པའི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལས་འབྲས་བུ་འབྱུང་རུང་དུ་སྒྲུབ་པའི་རང་བཞིན་གྱི་རྟགས་ཡིན་པ་དེ་ལྟར་ན། ཨ་ནི་འགྲེལ་ཆེན་ལ་གསུངས་པའི་ཟེར་ན་རྒྱས་བསྡུས་འགྲེལ་ཆེན་ལ་གསུངས་པའི་ད་ལྟ་འདིར་བ། གཟུང་བར་བྱའོ་ཞེས་པ་ནི་ནུས་པའི་རྒྱུ་ཡིས་འབྲས་སྐྱེད་པར་རྗེས་སུ་དཔག་པ་གང་ཡིན་པ་དོན་གཞན་ལ་ནི་མི་ལྟོས། དེ་ནི་རང་བཞིན་ཡིན་པར་བརྗོད་ཅེས་པའི་སྐབས་ནས་བསྟན་པའི་སྦྱོར་བའི་དོན་ད་ག་འདྲ་རེད་ཟེར་ན། ཨ་ནི་རྟགས་ཆོས་དོན་གསུམ་འདི་འདྲ་ཡོད་པ་ཅིག་བཀོད་དགོས་རེད་ཟེར་བ་རེད། དཔེར་ན། དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཆོས་ཅན། ཁྱོད་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་སྟེ་སྤོང་ནས་མཉམ་གཞག་སྐད་ཆ་རེད། སྤོང་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ལུས་ངག་གི་སྤྱོད་པར་ཁྱད་པར་ཅན་ལྡན་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཟེར་ན། དེ་འདྲའི་གི་དེ་ནས་རྟགས་ཅིག་བཀོད་པ་ཡིན་ན། དེ་ནས་གཞི་ནས་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་དུ་སྒྲུབ་པའི་རང་བཞིན་གྱི་རྟགས་ཆགས་པའི་ཕྱིར་མི་ལྡོག་པའི་རྟགས་ཆགས་ཀྱི་རེད་ཟེར་བ་རེད། ད་ལྟ་འདི་བྱང་སེམས་སྦྱོར་ལམ་པ་ཆོས་ཅན་ལ་བཞག་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་སྒྲུབ་པ་རེད། དེས་ལྷག་མ་དེ་ནས་བྱང་སེམས་མཐོང་ལམ་པ་དང་བྱང་སེམས་སྒོམ་ལམ་པ་གཉིས་པོ་ལ་ཡང་རིགས་འགྲེ་ནས་ཨ་ནི་དེ་ལྟར་སྒྲུབ་དགོས་རེད་ཟེར་བ་རེད། ཕྱིར་མི་ལྡོག་པའི་དགེ་འདུན་དུ། ད་འདི་འགྲིག་དང་མ་འགྲིག་ཟེར་ན་འདི་འགྲིག་མི་འདུག་གསུང་བར། ཚིག་ལ་ཚིག་གི་སྙན་པས་དོན་རྙོག་པར་འདོད་པ་ཉོན་ཅིག་ཟེར་ན། ཚིག་སྙན་པོ་ཅིག་བེད་སྤྱོད་བྱས་ནས་དོན་དག་དཀྲུག་དཀྲུག་དོན་དག་དེ་ནས་གང་བྱུང་མང་བྱུང་བཟོ་མཁན། ཅིག་ཡིན་དུས། དེ་འདྲའི་བྱེད་འདོད་ཡོད་པའི་གང་ཟག་ཁྱོད་ཉོན་ཅིག་ཟེར་བ་རེད། མདོར་ན་ཚིག་སྙན་པའི་དོན་ལ་རྙོག་པར་འདོད་པ་ཁྱོད་ཉོན་ཅིག་ཟེར་ན། ཚིག་སྙན་པོ་ཅིག་བེད་སྤྱོད་བྱས་ནས་ཚིག་འདྲ་ཆགས་པོ་ཟེར་བའི་དོན་དག་རེད། ཚིག་འདྲ་ཆགས་པོ་བེད་སྤྱོད་བྱས་ནས་དོན་དག་གང་བྱུང་མང་བྱུང་དཀྲུག་དཀྲུག་བྱེད་འདོད་ཡོད་པའི་གང་ཟག་ཁྱོད་ཉོན་ཅིག་ཁྱོད་རང་གིས་གང་བཤད་པ་དེ་འགྲིག་མི་འདུག་ཟེར་བ་རེད། ད་དེ་ཀུན་མཁྱེན་གྱིས་དེ་ནས་རྟགས་གསལ་བཏང་གི་ཡིན་ཟེར། ཁོས་ཀྱིས་དེ་འདྲ་འགྲིག་མི་འདུག་གསུངས་པ་རེད། དེ་ཡང་དང་པོ་མཚམས་སྦྱོར། སེམས་ཀྱི་གནས་ལུགས་ནམ་མཁའི་ཆོས་ཉིད་ལ་ཟེར་ནས། དེ་ནས་རྟགས་གསལ་བཏང་ས་གི་གང་ཟག་ཁྱོད་རང་གི་སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་ནམ་མཁའ་དང་འདྲ་བ་དེ་ལ་ཟེར་བ་རེད། དེ་ནི་མ་རིག་འཁྲུལ་པའི་དྲ་བ་སྟེ། དེ་ནས་ཕྱིར་མི་ལྡོག་པའི་རྟགས་ཀྱི་རྣམ་གཞག་ལ་སོགས་པའི་མ་ཤེས་པའི་མ་རིག་པའི་འཁྲུལ་པའི་དྲ་བ། ཨ་ནི་སྤྲིན་པའི་ཚོགས་དང་འདྲ་བ་མང་པོ་འཁོར་བཞག་འདུག་ཟེར་བ་རེད། འདི་ཚོ་ཚང་མ་ཁོ་བོས་བསལ་བར་བྱ་ཟེར་ནས། ཀུན་མཁྱེན་ཆེན་པོའི་རྣམ་དཔྱོད་ནམ་མཁའི་རླུང་དང་འདྲ་བ། ནམ་མཁའི་རླུང་ཆེན་པོ་དང་འདྲ་བ་དེ་གིས་ཚང་མ་བསལ་བར་བྱ་གི་ཡིན་ཟེར་བ་རེད། དེའང་བསལ་བའི་ཚུལ་འདི་ལྟར་ཟེར། ད་བསལ་སྟངས་འདི་འདྲ་ཡིན་ཟེར་བ་རེད། དང་པོ་དེ་དམ་བཅའ་བཞག་གི་ཡིན་ཟེར། ད་བསལ་བའི་ཚུལ་འདི་ལྟར། ངེད་ཀྱིས་ཟེར་ན་ཀུན་མཁྱེན་ཆེན་པོས་ད་ལྟ་རྟགས་གསལ་བཏང་ས་གང་ཟག་ཁྱེད་རང་གི་མདུན་དུ་ཨ་ནི་དམ་བཅའ་ཅིག་བཞག་གི་ཡིན་ཟེར་བ་རེད། དམ་བཅའ་ཅིག་བཞག་གི་ཡིན། དམ་བཅའ་དེ་ཁྱེད་རང་ག་འདྲ་བྱས་ནས་བཀག་གི་ཡིན་པ་ཟེར་བ་རེད། དམ་བཅའ་ག་འདྲ་རེད་ཟེར་དུས་འདི་དམ་བཅའ་འདི་རེད། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པ་འདི། ཨ་ནི་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ། གཟུང་བར་བྱའོ་ངེས་པ་ནི། ནུས་པའི་རྒྱུ་ཡིས་འབྲས་སྐྱེད་པ། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས་ཕྱིར། དེ་ནི་རང་བཞིན་ཡིན་པར་བརྗོད་ཅེས་པའི་སྦྱོར་བའི་དོན་ཡིན་པར་ཁོ་བོས་ཁས་བླངས་ན་ཅིས་འགོག་ཟེར་ན། དེ་འདྲའི་ཁས་བླངས་དམ་བཅའ་དེ་རིགས་པ་ཅིས་བཀག་གི་ཡིན་པ་དེ་བཀག་ཤོག་ཟེར་བ་རེད། ད་སྙིང་དོན་འདི་རེད་བ། གང་ལྟར་ཀུན་མཁྱེན་གྱིས་སྦྱོར་བ་ཅིག་བཀོད་པ་རེད། ངས་ཁྱེད་རང་གི་མདུན་དུ་སྦྱོར་བ་ཅིག་བཀོད་ཀྱི་ཡིན། སྦྱོར་བ་འདི་བརྒྱད་སྟོང་འགྲེལ་ཆེན་གྱི་དོན་དག་དོན་སྦྱོར་གྱི་དོན་དག་ཡིན། དེ་ལབ་བྱས་ན་ཁྱེད་རང་གི་རིགས་པ་ག་གིས་བཀག་གི་ཡིན་པ་ཟེར་བ་རེད། ད་དེ་ལ་ཁོ་ན་རེ་ཟེར། དེ་ཁོས་ལས་སླ་པོ་རེད། ཁོས་བཀག་ཆོག་ཟེར་བ་རེད། ད་ཁོས་ཀུན་མཁྱེན་ལ་རྟགས་གསལ་བཏང་པ་རེད། དེ་དེའི་དོན་མེད་པར་ཐལ་ཟེར། དེ་འདྲ་དང་པོ་དེ། ཨ་ནི་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་ཕྱིར་ཞེས་པའི་ཁྱོད་རང་གིས་བཀོད་པའི་སྦྱོར་བ་དེ་ཟེར་བ་རེད། དེ་ཟེར་དུས། བརྒྱད་སྟོང་འགྲེལ་ཆེན་ལས། གཟུང་བར་བྱའོ་ངེས་པ་ནི། ནུས་པའི་རྒྱུ་ཡིས་འབྲས་སྐྱེད་པ། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས་ཕྱིར། དེ་ནི་རང་བཞིན་ཡིན་པར་བརྗོད། ཅེས་པ་དེའི་དོན་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་གིས་བཀོད་པའི་སྦྱོར་བ། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་སྦྱོར་བ་དེའི་རྟགས། དེ་ནས་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་བ་དེ་ལ། རྒྱུ་ཚོགས་གྲངས་ཚང་གི་དོན་ཚང་མི་འདུག་ཟེར་བ་རེད། དེ་བྱས་ཙང་དེ་ནི་བརྒྱད་སྟོང་འགྲེལ་ཆེན་གྱི་དེ་ནི་རྟགས། སྦྱོར་བའི་གི་རྟགས་ཀྱི་དོན་ཚང་གི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར། བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེའི་སྐབས་སུ་རྟགས་དེ་རྒྱུ་ཚོགས་གྲངས་ཚང་ཡོད་པ་དེ་བཤད་པ་རེད། ཁྱོད་རང་གིས་ད་ལྟ་སེམས་དཔའ་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་དེ་ལ་རྒྱུ་ཚོགས་གྲངས་ཚང་གི་སྐད་ཆ་མི་འདུག་ཟེར་བ་རེད། བྱས་ཙང་རྟགས་དེ་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བའི་རྟགས་དང་འདྲ་གི་མི་འདུག་ཟེར་བ་རེད། ཨ་ནི་ཁྱེད་རང་གིས་བཀོད་པའི་སྒྲུབ་ཆོས་ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ་ཟེར་བ་དེ་ལ། ཨ་ནི་འབྲས་བུ་འབྱུང་རུང་གི་དོན་ཚང་མི་འདུག་ཟེར་བ་རེད། འབྲས་བུ་འབྱུང་རུང་གི་དོན་མ་ཚང་ན་བརྒྱད་སྟོང་འགྲེལ་ཆེན་གྱི་སྒྲུབ་ཆོས་དེ་ཆགས་ཀྱི་ཡོད་མ་རེད། བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བའི་སྒྲུབ་ཆོས་དེ་ལ་འབྲས་བུ་འབྱུང་རུང་གི་དོན་ཚང་ཡོད་རེད། ཁྱོད་རང་གི་སྒྲུབ་ཆོས་དེ་ལ་འབྲས་བུ་འབྱུང་རུང་གི་དོན་མ་ཚང་བ་ཡིན་དུས། ཨ་ནི་ཁྱོད་རང་གི་སྦྱོར་བ་དེ་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེ་དོན་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་གཟོད་གོ་འདུག་ད་གཟོད་ད་གཞི་ནས་དེ་ནས་གཞི་ནས་བརྒྱད་སྟོང་འགྲེལ་ཆེན་གྱི་སྐད་ཆ་དེ་ཚོ་ག་ལ་གང་འཚམ་ཅིག་ཁྱེད་རང་གིས་གོ་ཤག་ཟེར་བ་རེད། ད་འདོད་ན་ཟེར་དེ་མ་དག་པ་ཡིན་དུ་འོ་ན་རེད། འོ་འདོད་ན་འདོད་དེ་དེ་མ་དག་པ་ཡིན་དུ་འོ་ན། ད་གཟོད་གོ་འདུག་ཟེར་བ་རེད། ད་གཟོད་གོ་འདུག་ཟེར་ན་ད། བརྒྱད་སྟོང་འགྲེལ་ཆེན་གྱི་རྟགས་ དེ་ཚོ་གི་དོན་དག་འདྲ་པོ་ཅིག་ད་གཞི་ནས་ཁྱེད་རང་གོ་ཤག་ཟེར་གི་རེད། འོ་ན། ཁྱོད་ཀྱིས་དེ་ཡང་ཟེར། ཁྱོད་ཀྱིས་དེ་ཡང་ཟེར་ན་ད་ཁོས་ཀྱི་རྟགས་སྦྱོར་དེ། ཁྱོད་རང་གིས་བཀོད་པའི་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ། གཟུགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པའི་རྗེས་ཐོབ་ལུས་ངག་གི་སྤྱོད་པ་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ་ཡང་ཟེར་བ་རེད། དེའི་ཟེར་དུས་ཨ་ནི་དགེ་སྦྱོང་འགྲེལ་ཆེན་གྱིས་གཟུང་བར་བྱའོ་ངེས་པ་ནི། ནུས་པའི་རྒྱུ་ཡིས་འབྲས་སྐྱེད་པ། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས། དེ་ནི་རང་བཞིན་ཡིན་པར་བརྗོད། ཅེས་པ་དེའི་དོན་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་བཀོད་པའི་རྟགས། དེ་ནས་གཟུགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པའི་རྗེས་ཐོབ་ལུས་ངག་གི་སྤྱོད་པ་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་བ་དེ་དང་། ཁྱེད་རང་གིས་བཀོད་པའི་སྒྲུབ་ཆོས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་བ་གཉིས་པོ་ལ་ཡང་དེ་གཉིས་མ་ཚང་ཟེར་བ། རྟགས་ལ་རྒྱུ་ཚོགས་གྲངས་ཚང་གི་དོན་མ་ཚང་། སྒྲུབ་ཆོས་ལ་འབྲས་བུ་འབྱུང་རུང་གི་དོན་དེ་གཉིས་མ་ཚང་བའི་ཕྱིར་ཟེར་བ་རེད། དེ་འདྲའི་བཏང་ལྟ་སར་བཏང་དུས་ག་ལ་སྐྱོན་སྤོང་གང་བྱེད་དང་ཟེར་དུས། འོ་ངའི་རྟགས་ལ་རྒྱུ་ཚོགས་གྲངས་ཚང་གི་དེ་ནས་དོན་ཚང་ཡོད། ཁྱོད་རང་བཤད་རྒྱུ་དེ་འགྲིག་མི་འདུག་ངའི་དེ་ནས་སྒྲུབ་ཆོས་ལ་དེ་ནས་འབྲས་བུ་འབྱུང་རུང་གི་དོན་ཚང་ཡོད། ཁྱེད་རང་བཤད་རྒྱུ་དེ་འགྲིག་མི་འདུག་ཟེར་ནས་སྐྱོན་སྤོང་ག་འདྲ་ཅིག་བྱས་པ་ཡིན་ན་ཡང་ང་རང་ཀུན་མཁྱེན་བཀོད་པའི་དེ་ནས་རྟགས་དང་སྒྲུབ་ཆོས་ལ་ཡང་དེ་ནང་བཞིན་གྱི་སྐྱོན་སྤོང་གི་རྣམ་པ་ཐམས་ཅད་མཚུངས་པ་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་བཀོད་པའི་རྟགས་ལ་རྒྱུ་ཚོགས་གྲངས་ཚང་གི་དོན་ཚང་ན། ཀུན་མཁྱེན་ཆེན་པོས་བཀོད་པའི་རྟགས་ལ་ཡང་རྒྱུ་ཚོགས་གྲངས་ཚང་གི་དོན་ཚང་བ་རྣམ་པ་ཀུན་ཏུ་མཚུངས། ཁྱེད་རང་གིས་བཀོད་པའི་སྒྲུབ་ཆོས་ལ་འབྲས་བུ་འབྱུང་རུང་གི་དོན་ཚང་ཡོད་ན། ཀུན་མཁྱེན་གྱིས་བཀོད་པའི་དེ་ནི་རྟགས་དེ་ལ་ཡང་། ཀུན་མཁྱེན་བཀོད་པའི་སྒྲུབ་ཆོས་དེ་ལ་ཡང་འབྲས་བུ་འབྱུང་རུང་གི་དོན་ཚང་བ་རེད། དེ་ཡིན་དུས་ཁྱེད་རང་གིས་བཀོད་པའི་རྟགས་འདི་ལ་རྒྱུ་ཚོགས་གྲངས་ཚང་མེད་པའི་སྐྱོན་སྤོང་དང་། སྒྲུབ་ཆོས་ལ་འབྲས་བུ་འབྱུང་རུང་མེད་པའི་སྐྱོན་སྤོང་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཀུན་མཁྱེན་ཁོང་གིས་བཀོད་པའི་སྒྲུབ་ཆོས་དང་རྟགས་ལ་ཡང་ཁྱེད་རང་གི་རྒྱུ་ཚོགས་གྲངས་ཚང་མེད་པ་དང་འབྲས་བུ་འབྱུང་རུང་མེད་པའི་སྐྱོན་སྤོང་ཐམས་ཅད་རྣམ་པ་ཀུན་ཏུ་མཚུངས་པ་ཡིན་ཟེར་བ་རེད། མདོར་ན་ཁྱེད་རང་གིས་བཀོད་པའི་རྟགས་ལ་རྒྱུ་ཚོགས་གྲངས་ཚང་གི་དོན་ཚང་ན། ཀུན་མཁྱེན་གྱིས་བཀོད་པའི་རྟགས་དེ་ལ་ཡང་རྒྱུ་ཚོགས་གྲངས་ཚང་གི་དོན་ཚང་གི་རེད་ཟེར། ཁྱེད་རང་གིས་བཀོད་པའི་སྒྲུབ་ཆོས་ལ་འབྲས་བུ་འབྱུང་རུང་གི་དོན་ཚང་ན། ཨ་ནི་ཀུན་མཁྱེན་བཀོད་པའི་སྒྲུབ་ཆོས་ལ་ཡང་འབྲས་བུ་འབྱུང་རུང་གི་དོན་ཚང་གི་རེད། གང་ལྟར་སྐྱོན་སྤོང་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཁོ་བོ་ཅག་གི་རྟགས་དང་སྒྲུབ་ཆོས་དེ་ལ་ཡང་སྐྱོན་སྤོང་རྣམ་པ་ཐམས་ཅད་དུ་མཚུངས་སོ་ཟེར་བ་རེད། བྱས་ཙང་དེ་རེད། ད་ཡང་ཁོ་ན་རེ་ཟེར། ད་ཡང་ཚུར་ལ་རྟགས་གསལ་བཏང་ཡིན་པ་ཁོ་ན་ཀུན་མཁྱེན་སྟེང་དུ། ཁྱོད་ཀྱི་སྦྱོར་བ་དེ་དེ་ལས་གསུངས་པའི་སྦྱོར་བའི་དོན་མིན་པར་ཐལ་ཟེར་ན། ཁྱོད་རང་གིས་བཀོད་པའི་སྦྱོར་བ། དཔེར་ན་དེ་རེད་བ། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་ཁྱོད་ཀྱི་སྦྱོར་བ་དེ་ཟེར་བ། 8000་འགྲེལ་ཆེན་དེ་ལས་གསུངས་པའི་སྦྱོར་བ། ཨ་ནི། གཟུང་བར་བྱའོ་ངེས་པ་ནི། ནུས་པའི་རྒྱུ་ཡིས་འབྲས་སྐྱེད་པ། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས། དེ་ནི་རང་བཞིན་ཡིན་པར་བརྗོད། ཅེས་པ་དེའི་དོན་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་དུས། དེ་ནས་ཁྱོད་རང་གི་སྒྲུབ་ཆོས་ནང་དུ་དེ་ནས་ཐེག་ཆེན་སློབ་པའི་གང་ཟག་སྒྲུབ་ཀྱི་འདུག་ཟེར་བ་རེད། དེ་འདི་ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་འདིར་ཐེག་ཆེན་སློབ་པའི་གང་ཟག་སྒྲུབ་པའི་སྐབས་རྩ་ནས་མ་རེད། བྱས་ཙང་8000་འགྲེལ་ཆེན་གྱི་དོན་དག་འགྲིག་མི་འདུག་ཟེར་བ་རེད། ད་འདི་ག་རེ་ཟེར་བ་ཟེར་ན། ཀུན་མཁྱེན་གྱིས་བཀོད་པའི་སྦྱོར་བ་དེ་8000་འགྲེལ་ཆེན་གྱི་སྦྱོར་བའི་དོན་རེད་མི་འདུག་ཟེར་བ་རེད། ཀུན་མཁྱེན་ཁྱོད་རང་གིས་བཀོད་པའི་སྦྱོར་བ་དེ་གི་དེ་ནི་བསྒྲུབ་བྱ་དེ། ཐེག་ཆེན་སློབ་པའི་གང་ཟག་སྒྲུབ་ཀྱི་འདུག་ཟེར་བ་རེད། ད་ལྟ་དེ་ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་སུ་བསྒྲུབ་བྱ་ཐེག་ཆེན་སློབ་པའི་གང་ཟག་སྒྲུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་སྐབས་དོན་ཁོ་རང་མ་ཡིན་པ་དེ་སྒྲུབ་པ་ཡིན་དུས་དེ་ནི་8000་འགྲེལ་ཆེན་གྱི་དོན་དག་མ་རེད་ཟེར་བ་རེད། འོ་དེ་ལབ་ཡ་རེད། ཁྱོད་ཀྱིས་བཀོད་པའི་སྦྱོར་བ་དེ་8000་འགྲེལ་ཆེན་དེ་ལས་གསུངས་པའི་སྦྱོར་བ་དེ་དོན་རྩ་ནས་མ་ཡིན་པར་ཐལ། ཁྱོད་རང་གིས་དེ་ནི། ཐེག་ཆེན་སློབ་པའི་གང་ཟག་སྒྲུབ་པ་གང་ཞིག་ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་འདིར་ཐེག་ཆེན་སློབ་པའི་གང་ཟག་སྒྲུབ་པ་སྐབས་ཀྱི་དོན་རྩ་ནས་མ་ཡིན་པའི་ཕྱིར་ཟེར་བྱུང་ན་ཟེར། དེ་ནི་གཅིག་པ་གཅིག་རྐྱང་རེད་ཟེར། ཁྱོད་རང་ལ་ཡང་མཚུངས་ཏེ་ཟེར། ཨ་ནི་ཁྱོད་རང་གི་སྦྱོར་བ་དེ་ལ་ཡང་། ཁྱེད་རང་ལ་ཡང་མཚུངས་ཏེ་ཟེར། ཁྱེད་རང་གི་སྦྱོར་བ་དེ་ལ་ཡང་8000་འགྲེལ་ཆེན་ནས་གསུངས་པའི་སྦྱོར་བའི་དོན་ནི་མིན་པ་མཚུངས་ཟེར་བ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁྱེད་རང་གི་སྦྱོར་བ་དེ་ཡང་8000་འགྲེལ་ཆེན་ནས་གསུངས་པའི་སྦྱོར་བ་དེ་དོན་མ་ཡིན་པ་ མཚུངས་པ་རེད་ཟེར་བར་བྱས་ཙང་། ཁྱེད་རང་གིས་བཀོད་པའི་སྦྱོར་བ། དཔེར་ན་དེ་རུ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ། གཟུགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པའི་རྗེས་ཐོབ་ལུས་ངག་སྤྱོད་པ་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་ཁྱེད་རང་གིས་བཀོད་པའི་སྦྱོར་བ་དེ་ལ་ཡང་། བརྒྱད་སྟོང་འགྲེལ་ཆེན་ནས་གསུངས་པའི་སྦྱོར་བ་དེ་དོན་མིན་པ་རྣམ་པ་ཀུན་ཏུ་མཚུངས་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ཁྱོད་རང་གི་སྦྱོར་བ་དེའི་སྐབས་སུ་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་ཀྱི་འདུག་ཟེར་བ་རེད། ཡིན་ན་ཡང་ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་པ་དེ་སྐབས་ཀྱི་དོན་རྩ་ནས་མ་རེད། དེ་ནི་ང་ཚོའི་དེ་མ་ཡིན་པ་ནང་བཞིན་ཁྱེད་རང་དེ་ཡང་རེད་མི་འདུག་ཟེར་བ་རེད། ད་འདི་ལབ་ཀྱི་ཡོད་རེད་བ། ཁོ་གིས་ཟེར་ཡོང་དུས་གང་ན། ཀུན་མཁྱེན་གྱིས་བཀོད་པའི་སྦྱོར་བ་དེ་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བའི་དོན་མ་རེད། ག་རེ་ཟེར་ན། ཀུན་མཁྱེན་ཁྱེད་རང་གིས་བཀོད་པའི་སྦྱོར་བ་དེ་གི་དམིགས་ཡུལ་དེ་ཐེག་ཆེན་སློབ་པའི་གང་ཟག་སྒྲུབ་ཀྱི་འདུག་འདི་སྐབས་དོན་རྩ་ནས་མ་རེད་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་རེད། ཁྱོད་རང་གིས་བཀོད་པའི་སྦྱོར་བ་དེའང་བརྒྱད་སྟོང་འགྲེལ་ཆེན་གྱིས་གསུངས་པའི་སྦྱོར་བ་དེ་དོན་དག་རེད་མི་འདུག་ཁྱོད་རང་གི་དམིགས་ཡུལ་དེ་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་ཀྱི་འདུག་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་པ་དེ་སྐབས་དོན་རྩ་ནས་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་སྐྱོན་གཞན། ད་འདི་སྐྱོན་དེ་ག་རེ་བཏང་གི་ཡོད་རེད་ཟེར་དུས། ཁོ་གིས་འདི་ནི་རང་བཞིན་ཡིན་པར་བརྗོད་ཟེར་བའི་ཚིག་གཅིག་ལག་པ་ལ་བཟུང་ནས། ཕྱིར་མི་ལྡོག་པའི་དགེ་འདུན། ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་དེ་ནི་རང་བཞིན་རྟགས་ཡིན་ཟེར་ཁས་བླངས་སོང་བ་རེད། ད་འདི་རེད། ཟུར་གཅིག་བཟུང་ནས། དཔེར་ན་འདི་ནི་རང་བཞིན་ཡིན་པར་བརྗོད་ཞེས་པའི་ཟུར་གཅིག་ལུང་གི་ཟུར་གཅིག་བཟུང་ནས། ཨ་ནི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་རང་བཞིན་གྱི་རྟགས། རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་གྱི་རྟགས་ཡིན་ཟེར་ཁས་བླངས་པ་རེད། འདི་ལ་རྟགས་གསལ་བཏང་གི་ཡོད་རེད། དེ་འདྲ་ཡིན་ན་ཨ་ནི་ག་རེ་ཡིན་ན་ལབ་ན་འགྲིག་ས་རེད་ཟེར། ཟུར་གཅིག་འཇུས་ནས་ཟུར། དཔེར་ན་འབྲས་གཅིག་ཚོས་པའི་རྟགས་ལས་འབྲས་ཐམས་ཅད་ཚོས་པར་སྒྲུབ་པ་ནང་བཞིན་རེད་དེ་རེད། ག་རེ་ཟེར་ན། དེ་ནི་རང་བཞིན་ཡིན་པར་བརྗོད་ཟེར་བའི་རང་བཞིན་གྱི་རྟགས་གཅིག་བཟུང་ནས། ཨ་ནི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་གྱི་རྟགས་ཡིན་ཟེར་ནས་སྒྲུབ་པ་རེད། འདི་ཟུར་གཅིག་བསྒྲུབས་ནས་བསྒྲུབ་བྱ་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་ན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་ན་སློབ་དཔོན་སེང་གེ་བཟང་པོའི་ལུགས་ལ་གཞི་བདེན་མེད་དུ་སྒྲུབ་པ། ལམ་བདེན་མེད་དུ་སྒྲུབ་པ། རྣམ་པ་བདེན་མེད་དུ་སྒྲུབ་པ་དེ་གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་པའི་གཏན་ཚིགས་ཡིན་ན། གཅིག་དུ་བྲལ་གྱི་གཏན་ཚིགས་ཡིན་དགོས་པས་ཁྱབ་པར་ཐལ་ཟེར། ཨ་ནི་འགྲེལ་པ་དོན་གསལ་ལས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཟེར་ན། གཅིག་དང་དུ་མའི་ངོ་བོ་ཉིད་བྲལ་བའི་ཕྱིར། གཅིག་དུ་བྲལ་ཡིན་པའི་ཕྱིར་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་འདིར་གཅིག་པ་རེད། འདི་འགྲེལ་ཆེན་གཅིག་ད་ཡིན། འདི་དང་གཅིག་པ་རེད། ག་རེ་ཟེར་ན། དེ་ནི་རང་བཞིན་ཡིན་པར་བརྗོད་ཅེས་པའི་ཚིག་གཅིག་བཟུང་བ་ནང་བཞིན། གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཟེར་ན་གཅིག་བཟུང་བ་རེད། ད་འདི་རེད་བ། ཁྱོད་རང་གིས་འདི་རྟགས་གསལ་བཏང་ཡ་འདྲ་པོ་དེ། ཁྱོད་རང་གིས་དེ་ནི་རང་བཞིན་ཡིན་པར་བརྗོད་ཅེས་པའི་ཚིག་གཅིག་བཟུང་ནས། ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་གཏན་ཚིགས་ཡིན་པར་སྒྲུབ་ཀྱི་ཡོད་ན། ཨ་ནི་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་པའི་རྟགས་ལུང་གཅིག་པོ་འདིའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གཞི་ལམ་རྣམ་གསུམ་སྐྱེ་མེད་དུ་སྒྲུབ་པའི་རྟགས་ཐམས་ཅད་གཅིག་དུ་བྲལ་གྱི་རྟགས་ཡིན་པར་སྒྲུབ་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དེ་མ་ཁྱབ་ཟེར་ན་ཁོ་རང་འདི་ལ་ཁྱབ་ཀྱི་ཡོད་མ་རེད། ག་རེ་ཟེར་ན། འགྲེལ་ཆུང་དོན་གསལ་ལས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་གསུངས་ན། གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་སྒྲུབ་པའི་གཏན་ཚིགས་ཐམས་ཅད་དེ་ནི་གཅིག་དུ་བྲལ་གྱི་གཏན་ཚིགས་ཡིན་པས་མ་ཁྱབ་ཟེར་ན། དེ་ནི་ཁོ་རང་འདི་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། འབྲས་གཅིག་ཚོས་པའི་རྟགས་ཀྱིས་འབྲས་ཐམས་ཅད་ཚོས་པར་སྒྲུབ་མི་ཐུབ་པ་བཞིན་དུ། ལུང་གཅིག་གི་ཟུར་བླངས་ནས་བསྒྲུབ་བྱ་དེ་ཐམས་ཅད་སྒྲུབ་པའི་ཁྱབ་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་གིས་དེ་ནི་རང་བཞིན་ཡིན་པར་བརྗོད་ཅེས་པའི་ཚིག་གཅིག་བཟུང་ནས། དེ་ནི་ཕྱིར་མི་ལྡོག་པའི་རྟགས་ཐམས་ཅད་དེ་ནི་འབྲས་བུ་རྒྱུ་ཚོགས་གྲངས་ཚང་གི་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་རྟགས་ཡིན་པར་སྒྲུབ་ཆོག་ན། ཨ་ནི་ང་ཚོ་འདི་ལ་ཡང་སྒྲུབ་ཆོག་གི་རེད་ཟེར་རྟགས་གསལ་བཏང་བ་རེད། བྱས་ཙང་དེ་འདྲ་ཡིན་ན་སློབ་དཔོན་གྱི་ལུགས་ལ་གཞི་ལམ་རྣམ་གསུམ་བདེན་མེད་སྐྱེ་མེད་དུ་སྒྲུབ་པའི་གཏན་ཚིགས་ཡིན་ན་གཅིག་དུ་བྲལ་གྱི་གཏན་ཚིགས་ཡིན་དགོས་པས་ཁྱབ་པར་ཐལ། འགྲེལ་པ་དོན་གསལ་ལས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁོས་མ་ཁྱབ་ཏན་ཏན་ལབ་སྲིད་ཀྱི་རེད། མ་ཁྱབ་ན་འོ་དེ་ཁྱབ་ཀྱི་མ་རེད། དེ་ནས་ཁྱེད་རང་གིས་དེ་ལ་ཁྱེད་རང་མ་ཁྱབ་ལབ་མདོག་ཁ་པོ་རེད་ཟེར་བ་རེད། འགྲེལ་པ་དོན་གསལ་ལས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་གསུངས་ན། གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་སྒྲུབ་པའི་རྟགས་ཐམས་ཅད་གཅིག་དུ་བྲལ་གྱི་རྟགས་ཡིན་པས་ཁྱབ་པ་ཡོད་མ་རེད་ཅེས་ཟེར་བྱུང་ན། དེ་ནི་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་མ་ཁྱབ་ཟེར་བ་ཡིན་ན། སྔར་གྱི་འགྲེལ་ཆེན་གྱི་ལུང་དོན་བསྒྲུབས་ན་སྟེ། དེ་ནི་སྔར་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དོན། དེ་ནི་རང་བཞིན་ཡིན་པར་བརྗོད། དཔྱད་པའི་སྐབས་སུ་རང་བཞིན་ཞེས་པའི་ཚིག་གཅིག་ཨ་ནི་ཁྱེད་རང་གིས་བཟུང་ནས། ངེས་འབྱེད་ཡན་ལག་འདིར་བཟུང་སྟེ་ཞེས་པའི་སྐབས་འདིར་རྟེན་གྱི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་དུ་བའི་རང་བཞིན་གཏན་ཚིགས་ཡིན་པར་འདོད་པའི་ཁྱབ་པ་བུད་དོ་ཟེར་བ་རེད། དེ་ཁྱབ་པ་འདི་ཁྱབ་པ་བུད་ཀྱི་རེད་ཟེར་བ་རེད། དེ་ནས་ག་ཟེར་བ་རེད། གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཟེར་བ་དེ་ཟུར་གཅིག་རེད། ཟུར་གཅིག་གིས་ཨ་ནི་འདི་གཞི་ལམ་རྣམས་སུ་བདེན་པའི་སྐྱེ་མེད་དུ་སྒྲུབ་པའི་རྟགས་ཐམས་ཅད་གཅིག་དུ་བྲལ་གྱི་རྟགས་ཡིན་པས་ཁྱབ་ཀྱི་མ་རེད་ཟེར་ན། དེ་ནི་རང་བཞིན་ཡིན་པར་བརྗོད་ཟེར་བ་དེ་ཟུར་གཅིག་རེད། འདི་ཟུར་གཅིག་རྒྱུ་མཚན་ཁྱེར་ནས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་དང་འབྲས་བུ་འབྱུང་རུང་སྒྲུབ་པའི་རྟགས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་དོན་དག་རེད། འདི་ལ་མ་ཁྱབ་ཟེར་བ་ཡིན་ན། སྔར་གྱི་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དོན་གྲུབ་ན་སྟེ། སྔར་གྱི་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དོན། དེ་ནི་རང་བཞིན་ཡིན་པར་འདོད་ཅེས་པའི་རང་བཞིན་ཟེར་བའི་ཚིག་གཅིག་ཨམ་ཅོག་ལ་ཚིག་གཅིག་ལག་པ་ལ་བཟུང་ནས། ཨ་ནི་ངེས་འབྱེད་ཡན་ལག་འདི་གསུངས་ཞེས་པའི་སྐབས་འདིར་རྟེན་གྱི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་དེ་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་གཏན་ཚིགས་སུ་གྲུབ་པའི་ཁྱབ་པ་ཡོད་པར་འདོད་པ་བུད་དོ་ཟེར་བ་རེད། ད་དེ་ལ་ཁོ་ན་རེ་དེ་ལ་ཁོས་ལན་འགྲིག་ཡང་དེ་མི་མཚུངས་ངོ་། འགྲིག་གི་མ་རེད། ངེད་ཀྱི་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དོན་ལྟར། ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་དུ་རང་བཞིན་ཡིན། གཏན་ཚིགས་ཡིན་ཞེས་འདོད་པ་དེ་དང་། ཁྱོད་རང་གི་འགྲེལ་པ་དོན་གསལ་གྱི་ལུང་དྲངས་ནས་གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་གྲུབ་པའི་རྟགས་ཐམས་ཅད་གཅིག་དུ་བྲལ་གྱི་རྟགས་ཐམས་ཅད་གཅིག་དུ་བྲལ་གྱི་རྟགས་ཡིན་པར་སྒྲུབ་པ་གཉིས་མི་མཚུངས་ཟེར། དེ་གཉིས་རྩ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། ད་དེ་གཉིས་མི་མཚུངས་ཟེར་ཏེ་འདི་ཟེར་ཁོ་གི། ངེད་ཀྱི་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དོན་ནང་བཞིན་བྱས་ནས་ཕྱིར་མི་ལྡོག་པའི་རྟགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་བརྟེན་ནས་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་རྟགས་སུ་སྒྲུབ་པ་དེ་དང་། ཁྱོད་རང་གི་དེ་ནས་ཀུན་མཁྱེན་ཟེར་བ་རེད། ཀུན་མཁྱེན་ཁྱོད་རང་གི་འགྲེལ་པ་དོན་གསལ་གྱི་ལུང་དྲངས་ནས་གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་སྒྲུབ་པའི་རྟགས་ཐམས་ཅད་གཅིག་དུ་བྲལ་གྱི་རྟགས་སུ་སྒྲུབ་པ་དེ་གཉིས་ཀ་བ་རྩ་བ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ངེད་ཀྱི་དམ་བཅའ་ལ་ཁྱབ་པ་ཡོད་རེད། ཁྱོད་རང་གི་དམ་བཅའ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། འོ་ན་ཀུན་མཁྱེན་གྱི་དམ་བཅའ་ལ་ཁྱབ་པ་མེད་པ་ག་འདྲ་ཆགས་དགོས་རེད་ཟེར་ན། ཁྱབ་པ་མེད་པ་ངས་སྒྲུབ་ཆོག་ཟེར་བ་རེད། དེ་ཁོས་ཁྱབ་པ་མེད་སྒྲུབ་དགོས་རེད། ཁྱོད་ཀྱིས་དེ་ལ་ཁྱབ་པ་མེད་པར་ཐལ་ཟེར། ཀུན་མཁྱེན་ཁྱོད་ཀྱིས་དེ་ནས་རྟགས་སྦྱོར་དེ་ལ་ཁྱབ་པ་མེད་པ། ཀུན་མཁྱེན་གྱི་རྟགས་འདི་རེད་བ། ཀུན་མཁྱེན་ཁྱོད་ཀྱིས་རྟགས་དཔེར་ན་སློབ་དཔོན་གྱི་ལུགས་ལ་གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་སྒྲུབ་པའི་གཏན་ཚིགས་ཡིན་ན་གཅིག་དུ་བྲལ་གྱི་གཏན་ཚིགས་ཡིན་དགོས་པ་དང་། འགྲེལ་པ་དོན་གསལ་ལས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་པ་དེ་ལ་ཁྱབ་པ་རྩ་ནས་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འགྲེལ་པ་དོན་གསལ་ནས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་པའི་དོན་དག་དེ་ཁྱོད་རང་བཤད་པ་ནང་བཞིན་མ་རེད་ཟེར་བ། འོ་ན་ག་འདྲ་རེད་ཟེར་ན། འདི་ཁོས་བཤད་ཀྱི་ཡིན་ཟེར་བ་རེད། འདི་གཞུང་གི་དོན་དེ། དེ་ནས་གཅིག་དུ་བྲལ་གྱི་གཏན་ཚིགས་ལ་བརྟེན་ནས་ཟེར། སྒྲུབ་བྱེད་གཅིག་དུ་བྲལ་གྱི་གཏན་ཚིགས་ལ་བརྟེན་ནས་བསྒྲུབ་བྱ་དེ་ནི་གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་སྒྲུབ་ཀྱི་ཡོད་རེད། དེ་ནས་བྱས་ཙང་སྒྲུབ་བྱེད་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས། དེ་ནས་བསྒྲུབ་བྱ་གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་ཡོང་དུས་གང་ལ། དེ་འདྲའི་རྗེས་དཔག་ཚད་མ་དེ་ཡིས་དེ་ནས་གཞི་ལམ་རྣམ་གསུམ་བདེན་པའི་སྐྱེ་མེད་དུ་ཤེས་པར་བྱའོ་ཞེས་པའི་དོན་དག་དེ། ཨ་ནི་འགྲེལ་པ་དོན་གསལ་གྱི་ཚིག་དེའི་དོན་དག་རེད་མ་གཏོགས་ཁྱོད་རང་བཤད་པ་ནང་བཞིན་མ་ཡིན། ཁྱོད་རང་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ད་ང་རང་ཚོ་ལན་སྤྲད་དུས། འོ་ན་ཁྱེད་རང་གི་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར། ཁྱོད་རང་གི་དེ་རེད་བ། ག་སོ་རེད། ཁྱོད་རང་གི་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་དུས། ཨ་ནི་དེ་རེད་ག་སོ་རེད། ཁྱོད་རང་གི་སློབ་དཔོན་གྱིས་སྐབས་འདིར་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་དུ་སྒྲུབ་པའི་རང་བཞིན་གཏན་ཚིགས་སུ་གསུངས་ཞེས་པ་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་ད། འོ་ན་ཁྱོད་རང་གི་འདོད་པ། དེ་ནས་སྐབས་འདིར་བསྟན་གྱི་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་དུ་སྒྲུབ་པའི་རང་བཞིན་གཏན་ཚིགས་སུ་གསུངས་ཞེས་པ་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བརྒྱད་སྟོང་འགྲེལ་ཆེན་གྱི་གཟུང་བར་བྱའོ་ངེས་པ་ཞེས་པ་ནི། ནུས་པའི་རྒྱུ་ཡིས་འབྲས་བསྐྱེད་པར། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས། དེ་ནི་རང་བཞིན་ཡིན་པར་བརྗོད། ཅེས་པའི་གཞུང་གི་ལུང་དོན་ངོ་མ་ག་འདྲ་རེད་ཟེར། འདི་རེད་ཟེར་བ་རེད། ཁྱོད་རང་ནང་བཞིན་བཤད་པ་མ་འདི་འདྲ་འདྲ་པོ་རེད། ཐེག་པ་གཞན་ཉན་ཐོས་དང་རང་རྒྱལ་གྱི་བར་མ་ཆོད་པར་རྫོགས་པའི་བྱང་ཆུབ་ཏུ། རྫོགས་པའི་བྱང་ཆུབ་འབྱུང་རུང་གི་རྟགས་ཀྱིས་ཟེར་ན་ཐོབ་རུང་གི་རྟགས་ཀྱིས། ཐེག་པ་གཞན་ལ་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་ལ་རྩ་ནས་མ་འགྲོ་བར་ཁ་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རུང་གི་རེད་ཞེས་པའི་རྟགས་ལས། ཨ་ནི་ཆོས་ཅན། ཐེག་ཆེན་སྦྱོར་ལམ་པ་དབང་རྣོན་ཁྱོད་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་རྟོགས་ཐུབ་ཀྱི་རེད། དེ་འདྲའི་རྟོགས་པའི་རྗེས་དཔག་ཚད་མ་དེས་ཨ་ནི་ཐེག་ཆེན་སྦྱོར་ལམ་པ་དབང་རྣོན་དེ་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་གཟུང་བར་བྱའོ་ཞེས་པ་དེ་དགེ་སྦྱོང་འགྲེལ་ཆེན་གྱི་ལུང་དེ་དོན་དག་རེད། ཨ་ནི་ཁྱོད་རང་གི་དེ་ལ་ཡང་ཁྱད་པར་མི་འདུག་ཟེར་བ་རེད། འདི་བཤད་པ་རེད། གཞན་ཡང་སྐྱོན་གཞན་དག་འདུག་ཟེར་བ་རེད། ཁྱེད་རང་གིས་ཟེར་ན། བྱང་སེམས་སྦྱོར་ལམ་པ་ཆོས་ཅན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་སྒྲུབ་དགོས་འདུག་འདི་སྒྲུབ་སྟངས་འགྲིག་མི་འདུག་ཟེར་བཤད་དགོས་རེད། དེ་རེད་བ། སྐྱོན་གཞན་ཡང་སྐབས་འདིར་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ཡིན་ཟེར་ནས། སྐྱོན་གཞན་ཡང་ཁྱེད་རང་གིས་ལབ་ཀྱི་འདུག་ཟེར་བ་རེད། ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་འདིར། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བཟུང་ནས་ཟེར་དུས་བྱང་སེམས་སྦྱོར་ལམ་པ་ཆོས་ཅན་ལྟ་བུ། བྱང་སེམས་མཐོང་ལམ་པ་ཆོས་ཅན་ལྟ་བུ། བྱང་སེམས་སྒོམ་ལམ་པ་ཆོས་ཅན་ལྟ་བུ། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བཟུང་ནས་ཟེར་ཆོས་ཅན་ལ་བཞག་ནས་སྒྲུབ་ཆོས་ལ་ཕྱིར་མི་ལྡོག་དགེ་འདུན་བཞག་ཨ་ནི་ཁོ་ཕྱིར་མི་ལྡོག་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་དགོས་ཀྱི་རེད་ལབ་ཀྱི་འདུག་སྟེ། དེ་འདྲའི་སྒྲུབ་པར་བྱ་བ་མིན་པར་དེ་འདྲའི་སྒྲུབ་རུང་གི་མ་རེད། དེའི་ཚབ་ལ་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་ནས་སྒྲུབ་པར་བྱ་བ་ཡིན་པར་ཐལ་ཟེར་བ་རེད། ད་འདི་ག་ལབ་དགོས་རེད་ཟེར་ན། ཁྱེད་རང་གིས་བྱང་སེམས་སྦྱོར་ལམ་པ་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་ཀྱི་འདུག་དེ་འདྲའི་སྒྲུབ་ཡས་ཅིག་ད་རྩ་ནས་མ་རེད། བྱང་སེམས་སྦྱོར་ལམ་པ་ཆོས་ཅན། ཕྱིར་མི་ལྡོག་པ་ཡིན་ཏེ་ཟེར་ནས་སྒྲུབ་དགོས་པ་ཡིན་པར་ཐལ་ཟེར་བའི་དོན་དག་རེད། ད་ག་ནང་བཞིན་ཁྱེད་རང་གིས་བྱང་སེམས་མཐོང་ལམ་པ་ཆོས་ཅན། ཕྱིར་མི་ལྡོག་དགེ་འདུན་ཡིན་ཏེ་ཟེར་སྒྲུབ་ཀྱི་འདུག་ཟེར། དེ་འདྲས་མ་རེད། བྱང་སེམས་མཐོང་ལམ་པ་ཆོས་ཅན། ཕྱིར་མི་ལྡོག་པ་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་ཁྱེད་རང་གིས་བྱང་སེམས་སྒོམ་ལམ་པ་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་སྒྲུབ་ཀྱི་འདུག་དེ་འདྲས་མ་རེད། བྱང་སེམས་སྒོམ་ལམ་པ་ཆོས་ཅན། ཕྱིར་མི་ལྡོག་པ་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་རེད་ཟེར་བ་རེད། དེ་འདི་རྒྱུ་མཚན་ཤེས་པ་རེད། བྱས་ཙང་སྐྱོན་གཞན། ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་འདིར་ཁྱེད་རང་གིས་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བཟུང་། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ལ་བཞག་ནས་སྒྲུབ་ཆོས་ལ་ཁོང་རྣམས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་ཀྱི་འདུག་སྟེ། དེ་འདྲའི་སྒྲུབ་རུང་གི་མ་རེད་ཟེར། དེའི་ཚབ་ལ་ཨ་ནི་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ལ་བཞག་ནས་ཨ་ནི་ཕྱིར་མི་ལྡོག་པ་ཡིན་ཏེ་ཞེས་སྒྲུབ་པར་བྱ་བ་ཡིན་པར་ཐལ། དེ་འདྲའི་སྒྲུབ་དགོས་པ་ཡིན་པར་ཐལ་ཟེར་བ། ག་རེ་ཟེར་ན་བསྟན་བཅོས་རྩ་བའི་སྐབས་སུ། ངེས་འབྱེད་ཡན་ལག་ལ་གནས་པའི་ཕྱིར་མི་ལྡོག་པའི་མཚན་ཉིད་དེ་ཟེར་བ་དང་འབྲེལ་བར། ངེས་པར་འབྱེད་པའི་ཆ་དང་མཐུན་པ་ལ་གནས་པ་རྣམས་ཀྱི་ཕྱིར་མི་ལྡོག་པའི་མཚན་ཉིད་ཡིན་པར་ཤེས་པར་བྱའོ་ཞེས་པའི་སྐབས་སུ། ཕྱིར་མི་ལྡོག་པ་རྐྱང་རྐྱང་སྒྲུབ་ཀྱི་འདུག་མ་གཏོགས་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་ཀྱི་མི་འདུག་ཟེར། དཔེར་ན་ངེས་འབྱེད་ཡན་ལག་ལ་གནས་པའི་ཟེར་ན། ཨ་ནི་བྱང་སེམས་སྦྱོར་ལམ་པ་དབང་རྣོན་དེ་ཟེར་བ་རེད། དེ་ནས་ཕྱིར་མི་ལྡོག་པའི་མཚན་ཉིད་འདི་ཟེར་ན་ཁོ་ཕྱིར་མི་ལྡོག་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན་མཚན་ཉིད་འདི། ཕྱིར་མི་ལྡོག་པའི་མཚན་ཉིད་འདི་ཟེར་ན་ཁོ་ཕྱིར་མི་ལྡོག་པ་རེད་ཟེར་སྒྲུབ་ཀྱི་འདུག་ཟེར། དཔེར་ན་རྩ་བའི་སྐབས་སུ་ངེས་འབྱེད་ཡན་ལག་ལ་གནས་པའི་སྟེ། བྱང་སེམས་སྦྱོར་ལམ་པ་དབང་རྣོན་དེ་ཟེར་བ་རེད། ཕྱིར་མི་ལྡོག་པའི་མཚན་ཉིད་འདི་སྟེ། ཕྱིར་མི་ལྡོག་པ་ཡིན་ཏེ་ཞེས་སྒྲུབ་ཀྱི་འདུག་མ་གཏོགས་ཕྱིར་མི་ལྡོག་པའི་དགེ་འདུན་ཟེར་བའི་སྐད་ཆ་མི་འདུག་ཟེར་བ་རེད། ཨ་ནི་ཕྱིར་མི་ལྡོག་པ་རང་སྒྲུབ་ཀྱི་འདུག་ཟེར་བ་རེད། འགྲེལ་པའི་གནས་སྐབས་སུ་ཡང་ངེས་པར་འབྱེད་པའི་ཆ་དང་མཐུན་པ་ལ་གནས་པ་རྣམས་ཀྱིས་ཏེ། བྱང་སེམས་སྦྱོར་ལམ་པ་དབང་རྣོན་དེ་ཚོ་ཕྱིར་མི་ལྡོག་པའི་མཚན་ཉིད་ཡིན་པར་ཤེས་པར་བྱའོ་སྟེ། ཕྱིར་མི་ལྡོག་པ་ཡིན་པར་ཤེས་པར་བྱའོ་ཞེས་གསུངས་འདུག་མ་གཏོགས་ཕྱིར་མི་ལྡོག་པའི་དགེ་འདུན་གྱི་སྐད་ཆ་ཁོ་རང་མི་འདུག་ཟེར་བ་འཁོར་གསུམ་ཟེར་བ་རེད། ཡང་སྐྱོན་གཞན་ཡང་འདི་རེད། སྐྱོན་གཞན་ཡང་མང་པོ་ཡོད་རེད་ཟེར། ད་དུང་སྐྱོན་གཞན་ཡང་། ལུས་རྣམ་གཞག་ཏུ་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་དང་། ད་ལུས་རྣམ་གཞག་ཟེར་ཏེ་སྐབས་དང་པོའི་སྐབས་དང་པོ། དེ་ནས་རྣམ་རྫོགས་སྦྱོར་བའི་མཚོན་བྱེད་ཀྱི་ཆོས་དེ་ཚོ་བཤད་པའི་སྐབས་ཀྱི་ལུས་རྣམ་གཞག་གི་སྐབས་སུ་སློབ་པ་ཕྱིར་མི་ལྡོག་ཅེས་གསུངས་པ་དང་། སྐབས་བཞི་པའི་སྐབས་སུ། དེ་ནས་དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཞེས་དང་། ཨ་ནི་དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་འགྲེལ་པར་ཕྱིར་མི་ལྡོག་པའི་དགེ་འདུན་ཞེས་གསུངས་པ་ལ་བརྟེན་ནས། དེ་ནས་སྒྲུབ་ཆོས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཞེས་སྒྲུབ་དགོས་པར་འདོད་པ་རེད། ཁོ་གིས་ཟེར་གྱི་བ་རེད། ཁོས་རྒྱུ་མཚན་འདི་དྲངས་པ་རེད་བ། ག་ཟེར། ཁོ་གིས་སྔ་མ་ལུས་རྣམ་གཞག་གི་སྐབས་སུ་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་བ་དང་། ཨ་ནི་ཡན་ལག་རྒྱས་བཤད་ཀྱི་སྐབས་སུ་སྐབས་བཞི་པ་ལ་དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཞེས་པ་དང་། འགྲེལ་པའི་གནས་སྐབས་སུ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཞེས་པ་ལ་བརྟེན་ནས། ད་ལྟ་དེ་ནས་བྱང་སེམས་སྦྱོར་ལམ་པ་དབང་རྣོན་ཆོས་ཅན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ནས་དེ་འདྲའི་སྒྲུབ་སྙིང་འདོད་ཀྱི་འདུག་ཟེར། ཁྱོད་རང་ད་འདི་ཡག་པོ་རེད་དམ་མ་རེད་ཟེར་ན། དེ་གཞུང་གི་བསྟན་ཚུལ་ཟེར་ན། ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་གཞུང་གི་བསྟན་ཚུལ་ཅུང་ཟད་ཀྱང་མ་རྟོགས་ཟེར་དུས། ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་སྐབས་ཀྱི་གཞུང་གི་དོན་དག་ཏོག་ཙམ་ཧ་མ་གོ་བའི་རྟགས་རེད་ཟེར་བ་རེད། མདོར་ན་ཁོས་འདི་ལབ་ཀྱི་ཡོད་རེད། གང་ལྟར་ཁོ་གིས་བྱང་སེམས་སྦྱོར་ལམ་པ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པ་དགེ་འདུན་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་རེད་ཟེར་བ་རེད། འདིའི་རྒྱུ་མཚན་ག་པ་རེ་ཐུག་གི་རེད་ཟེར་ན། སྔར་ལུས་རྣམ་གཞག་བཤད་པའི་སྐབས་སུ་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་གསུངས་འདུག་ཟེར་བ་རེད། ད་འདི་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་ན། སློབ་པ་ཕྱིར་མི་ལྡོག་པའི་དགེ་འདུན་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་ཨ་ནི་ཡན་ལག་རྒྱས་བཤད་ཀྱི་སྐབས་སུ་དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཟེར། ཕྱིར་མི་ལྡོག་པའི་ཚོགས་ཟེར་ན། ཕྱིར་མི་ལྡོག་པའི་དགེ་འདུན་ལ་ཟེར་གྱི་རེད་ཟེར་བ། དེ་འདྲ་ཡིན་པ་ག་ན་འགྲེལ་པ་ལ་ཧ་གོ་རེད་ཟེར། འགྲེལ་པའི་ནང་དུ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་གསུངས་འདུག་ཟེར་བ། ད་ཡིན་དུས་དེ་ནས་ལུང་དེ་ཚོ་ལ་བརྟེན་ནས་ད་ལྟ་དེ་ནས་ད་ལྟ་དེ་ནས་སྐབས་དོན་བཤད་ཡོང་དུས་ཨ་ནི་བྱང་སེམས་སྦྱོར་ལམ་པ་ཆོས་ཅན། ཕྱིར་མི་ལྡོག་པ་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་རེད། བྱང་སེམས་མཐོང་ལམ་པ་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་སྒྲུབ་དགོས་རེད། བྱང་སེམས་སྒོམ་ལམ་པ་ཆོས་ཕྱིར་མི་ལྡོག་དགེ་འདུན་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་རེད་ཟེར། དེ་འདྲའི་སྒྲུབ་དགོས་རུང་འདོད་པ་ཁྱོད་འགྲིག་དང་མ་འགྲིག་ཟེར་རྩ་ནས་འགྲིག་ཡོད་མ་རེད། ག་རེ་ཟེར་ན། གཞུང་གི་བསྟན་ཚུལ་ཅུང་ཟད་ཀྱང་མ་རྟོགས་པ་ཡིན་ཟེར། ད་འདི་ཨ་ནི་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་བྱ་བ་ལ་སོགས་པའི་གཞུང་གི་དོན་དག་གཞུང་གི་བཤད་སྟངས་ཅུང་ཟད་ཀྱང་ཧ་མ་གོ་བའི་རྣམ་འགྱུར་རེད་ཟེར་བ་རེད། ག་རེ་རེད་ཟེར་ན། ངེས་འབྱེད་ཡན་ལག་འདི་ག་རེ་རེད་ཟེར་ན། ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་རྩ་འགྲེལ་འདི་གིས་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་སྐབས་ཀྱི་སློབ་པ་ཕྱིར་མི་ལྡོག་པའི་ཚོགས་དེ་ལམ་གྱི་མ་མཐའི་ས་མཚམས་གང་ནས་འཇོག་གི་ས་མཚམས་ངོས་བཟུང་བ་ཙམ་བསྟན་པ་རེད་འདི་ཟེར་བ་རེད། ད་འདི་རེད་བ། ཁོ་གི་འདི་རེད་བ། ག་སོ་རེད། དེ་ནས་ཁོ་གིས་འདི་ཟེར་འདུག་བ། ག་སོ་རེད། ད་ལྟ་ཕྱིར་མི་ལྡོག་པའི་གཏན་ཚིགས་བཤད་པའི་སྐབས་སུ། དེ་ནས་བྱང་སེམས་སྦྱོར་ལམ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པ་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་དགོས་ཀྱི་རེད་ཟེར་བ་རེད། སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ལུས་རྣམ་གཞག་གི་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་བ་དང་། ཡན་ལག་རྒྱས་བཤད་སྐབས་སུ་དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཟེར་བ་དང་། འགྲེལ་པའི་གནས་སྐབས་སུ་ཕྱིར་མི་ལྡོག་དགེ་འདུན་གསུངས་བཞག་ཟེར་ན། དེ་འདྲས་གསུངས་པ་ཡིན་དུས་ཨ་ནི་ཕྱིར་མི་ལྡོག་དགེ་འདུན་ཡིན་ཏེ་སྒྲུབ་ཀྱི་འདུག་ཟེར་གོ་རེད། ད་འདི་དེ་ནས་གཞུང་གི་བཤད་སྟངས། གཞུང་གི་གསུང་སྟངས་ཏོག་ཙམ་ཧ་མ་གོ་བའི་རྣམ་འགྱུར་རེད་ཟེར། ག་རེ་རེད་ཟེར་དུས་རྒྱུ་མཚན་འདི་ཤེས་པར་ཧ་མ་གོ་བའི་རྣམ་འགྱུར་འདི་རེད་ཟེར་བ་རེད། ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་རྩ་འགྲེལ་རེད་བ། དཔེར་ན་ངེས་འབྱེད་ཡན་ལག་ནས་བཟུང་སྟེ། ངེས་འབྱེད་ཡན་ལག་ནས་བཟུང་སྟེ་མཐོང་དང་སྒོམ་པའི་ལམ་དེ་ལ་བྱང་ཆུབ་སེམས་དཔའ་གང་དག་གནས་ཞེས་པའི་རྩ་འགྲེལ་འདི་གིས་ག་རེ་བསྟན་དགོས་རེད་ཟེར་དུས། ལུས་རྣམ་གཞག་གི་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་སློབ་པ་ཕྱིར་མི་ལྡོག་པ་དེ། ལམ་གྱི་མ་མཐའི་ས་མཚམས་གང་ནས་འཇོག་པ་རེད་ཟེར་ན། དེ་ནི་འཇོག་པའི་མཚན་གཞི་ཙམ་བསྟན་པ་རེད་མ་གཏོགས་ཟེར་བ་རེད། དེ་མ་གཏོགས་ད་ལྟ་དེ་དེ་ནས་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་པའི། སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་དང་། དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་སྐབས་དེར་ཕྱིར་མི་ལྡོག་པའི་གཏན་ཚིགས་དངོས་སུ་མ་བསྟན་པ་རེད་ཟེར་བ་རེད། ད་འདི་རེད། བྱས་ཙང་འདི་རེད་བ། ད་འདི་ག་རེ་ཟེར་བ་རེད་ཟེར་ན། ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་རྩ་འགྲེལ་དེ་གིས་སྔར་ལུས་རྣམ་གཞག་གི་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་བའི་སློབ་པ་དེ་མ་མཐའི་ས་མཚམས་ག་བ་ནས་འཇོག་གི་རེད། འདིའི་མཚན་གཞི་ཅིག་ཁྱེར་ཤོག་ཟེར་དུས་དེའི་མཚན་གཞི་ཙམ་བསྟན་པ་རེད་མ་གཏོགས། ད་ལྟ་འདི་དེ་ནས་ག་སོ། ད་ལྟ་འདིའི་གནས་སྐབས་སུ་ད་ལྟ་འདི་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཟེར་བ་ནས། དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པའི་གཏན་ཚིགས་དངོས་སུ་མ་བསྟན་པ་རེད་ཟེར། ཕྱིར་མི་ལྡོག་པའི་གཏན་ཚིགས་དངོས་སུ་མ་བསྟན་པ་ཡིན་དུས་ཨ་ནི་ད་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ལ་སོགས་པའི་བསྒྲུབ་བྱ་དེ་ཨ་ནི་འགྲིག་མི་འདུག་གསུངས་པ་རེད། ཡང་ཁ་ཅིག་འདི་འདྲ་ལབ་འདུག་ཟེར། ཁ་ཅིག་མཁས་པ་ཁ་ཅིག་གིས། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་སྦྱོར་ལམ་ཡིན་ཏེ་ཟེར། ད་གཅིག་པ་རེད། འདི་སྒྲུབ་སྟངས་འགྲིག་མ་རེད་གསུངས་པ་རེད། ག་རེ་ཟེར་ན། འདིའི་སྐབས་སུ་སྒྲུབ་ཆོས་ལ་བཞག་ན་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་ཡོད་རེད། ཕྱིར་མི་ལྡོག་མ་གཏོགས་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་ཀྱི་ཡོད་མ་རེད། ཕྱིར་མི་ལྡོག་དགེ་འདུན་མི་སྒྲུབ་མ་ཟད་ཕྱིར་མི་ལྡོག་པའི་སྦྱོར་ལམ་ཡང་སྒྲུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ཁོ་གིས་འདི་ཟེར་དུས་ཀུན་མཁྱེན་གྱིས་གསུངས་ན་འདི། ཁོ་གིས་འདི་ཟེར་བ་ད་ལྟའི་སྔ་རྒོལ་སྔ་མ་དེ་གིས་ཟེར་ན། བྱང་སེམས་སྦྱོར་ལམ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ལུས་རྣམ་གཞག་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་བ་དང་། ཡན་ལག་རྒྱས་བཤད་གནས་སྐབས་སུ་དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཟེར་བ་དང་། ཨ་ནི་འགྲེལ་པའི་གནས་སྐབས་སུ་ཕྱིར་མི་དགེ་འདུན་ཡིན་ཏེ་གསུངས་བཞག་ཟེར་བ་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་གཞུང་གི་བསྟན་ཚུལ་ཏོག་ཙམ་ཧ་མ་གོ་བའི་རྟགས་རེད་ཟེར་བ་རེད། ག་རེ་ཟེར་ན་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་རྩ་འགྲེལ་དེ་ཚོ་གི་དེ་ནས་རྩ་འགྲེལ་དེ་ཚོ་གི་ག་རེ་ཅིག་ག་རེ་ཤེས་དགོས་རེད་ཟེར་ན་སྙིང་དོན་འདྲ་པོ་དེ། སྔར་ལུས་རྣམ་ཤེས་ཀྱི་སློབ་པ་ཕྱིར་མི་ལྡོག་པའི་ཚོགས་ཞེས་པ་དེ་གི་མ་མཐའི་ས་མཚམས་ངོས་བཟུང་གི་ཡོད་རེད་མ་གཏོགས། སྐབས་འདིར་དེ་ཕྱིར་མི་ལྡོག་པའི་གཏན་ཚིགས་རྩ་ནས་དེ་ནས་མ་གསུངས་པ་ཡིན་དུས་ཨ་ནི་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་སྒྲུབ་དགོས་དོན་སྐོར་ཡོད་མ་རེད་ཟེར་བ་རེད། ད་ཕྱི་མ་དེ་གི་མཁས་པ་ཡང་ཁ་ཅིག་ཟེར་མཁས་པ་ཕྱི་མ་དེ་གི་ཟེར་དུས་དེ་འདི་འདྲ་ལབ་འདུག་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་སྦྱོར་ལམ་ཡིན་ཏེ་ཟེར་བ་རེད། ད་ཁོས་གཅིག་པ་རེད། གོང་མ་དེ་གི་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་བ་རེད། ད་དེ་ཕྱིར་མི་ལྡོག་པའི་སྦྱོར་ལམ་ཡིན་ཏེ་དེ་མ་བྱུང་བ་རེད། ཁོས་ཟེར་དུས་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་སྦྱོར་ལམ་ཡིན་ཏེ། དོན་མངོན་རྟོགས་ལ་གནས་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་ན། དོན་མངོན་རྟོགས་ལ་གནས་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་ན། དོན་མངོན་རྟོགས་ཏེ། དེ་ནས་ཆོས་ཀྱི་བདག་མེད་སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པའི་མངོན་རྟོགས་རྒྱུད་ལྡན་གྱི་བྱང་སེམས་ཨ་ནི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཟེར། དོན་མངོན་རྟོགས་ལ་གནས་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་ན། སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པའི་ཨ་ནི་མངོན་རྟོགས་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཞེས་ཨ་ནི་བཀོད་ཀྱི་འདུག་ཟེར་བ་རེད། འདི་ཨ་ནི་ད་ལྟ་དེ་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེའི་དོན་དག་ཡིན། ཨ་ནི་སྐབས་འདིར་ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་སྐབས་ཀྱི་དོན་དག་ཡང་ཡིན་ཟེར་དེ་འདྲའི་བཀོད་པ་ཡང་མི་འཐད་ཟེར། མི་འཐད་པ་དེ་འགྲིག་མི་འདུག་མི་འཐད་པར་ཐལ། ག་རེ་ཟེར་ན། སྐབས་འདིར་ཕྱིར་མི་ལྡོག་པ་ཙམ་སྒྲུབ་པ་ཡིན་གྱི་ཟེར་དུས། དེ་སྐབས་འདིར་ཟེར་དུས་དེ་རེད། ག་སོར་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར། ཕྱིར་མི་ལྡོག་པ་ཙམ་སྒྲུབ་པར་མ་གཏོགས་ཕྱིར་མི་ལྡོག་པའི་སྦྱོར་ལམ་ཡང་སྒྲུབ་ཡོད་མ་རེད། ཕྱིར་མི་ལྡོག་པའི་དགེ་འདུན་ཡང་སྒྲུབ་ཡོད་མ་རེད་ཟེར་བ་རེད། བྱས་ཙང་། ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པ་ཙམ་སྒྲུབ་པ་རེད་མ་གཏོགས་ཕྱིར་མི་ལྡོག་པའི་སྦྱོར་ལམ་སྒྲུབ་པ་དེ་ཡི་གེའི་དོན་རྩ་ཡིན། ཡི་གེའི་དོན་མ་ཡིན་པའི་ཕྱིར་ཟེར་ན་འདི་བསྟན་བཅོས་རྩ་བའི་དགོངས་པ་རྩ་ནས་མ་རེད། བསྟན་བཅོས་རྩ་བའི་དོན་དག་རྩ་ནས་རྟོགས་མི་འདུག་ཟེར་བ་རེད། ད་འདི་སྙིང་དོན་འདི་རེད། ཁོ་གིས་ཟེར་དུས། ད་འདིའི་སྐབས་སུ་དྲོད་ལ་གནས་པའི་བྱང་སེམས་ངེས་འབྱེད་ཁོས་ཟེར་དུས་ངེས་འབྱེད་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་སུ། དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་དེ་ཕྱིར་མི་ལྡོག་པའི་སྦྱོར་ལམ་དུ་སྒྲུབ་པ་རེད་ཟེར་བ་རེད། དེ་ཀུན་མཁྱེན་གསུངས་དོན་འདི་ཕྱིར་མི་ལྡོག་པའི་སྦྱོར་ལམ་དུ་སྒྲུབ་པ་ཅིག་རྩ་ནས་མ་རེད། འདིའི་སྐབས་སུ་ཕྱིར་མི་ལྡོག་པ་ཙམ་སྒྲུབ་པ་རེད་ཟེར་བ་རེད། བྱས་ཙང་ཕྱིར་མི་ལྡོག་པའི་སྦྱོར་ལམ་ཡིན་པར་སྒྲུབ་སྙིང་བྲོད་པ་ཁྱོད་ནི་ཡི་གེའི་དོན་མ་ཡིན་པའི་ཕྱིར་ཟེར་ན། བསྟན་བཅོས་རྩ་བའི་དངོས་བསྟན་ཅུང་ཟད་ཙམ་ཡང་མ་གོ་བའི་རྣམ་འགྱུར་རེད་ཟེར་བ་རེད། འོ་བྱས་འདི་ཤེས་ཀྱི་རེད། ཨ་ནི་ད་འདི་གོང་དུ། ཁ་ཅིག་གིས་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་སྦྱོར་ལམ་ཡིན་ཏེ། དོན་མངོན་རྟོགས་ལ་གནས་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་བཀོད་པའང་། སྔར་ཕྱིར་མི་ལྡོག་དགེ་འདུན་ཡིན་ཏེ་ཞེས་པ་དེ་མི་འཐད་པའི་ཞེས་དང་འདིའང་མི་འཐད་པ་ཡིན་པར་ཐལ་ཟེར་བ། ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་སྐབས་འདིར་བསྒྲུབ་བྱ་ཕྱིར་མི་ལྡོག་པའི་ཕྱིར་མི་ལྡོག་པ་ཙམ་སྒྲུབ་པ་ཡིན་གྱི། ཕྱིར་མི་ལྡོག་པའི་སྦྱོར་ལམ་སྒྲུབ་སྦྱོར་ལམ་ཡིན་པར་སྒྲུབ་པ་ནི། ངེས་འབྱེད་ཡན་ལག་ནས་བཟུང་ནས་ཞེས་པའི་ཡི་གེའི་དོན་ཅུང་ཟད་ཀྱང་མ་རྟོགས་པའི་རྣམ་འགྱུར་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། ལགས་སོ།